ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་43་དེ་ཆགས་བསྡད་འདུག་བ། ད་འདི་ནི་མ་ཚིག་གསར་རེད་འདུག་བ། དང་པོ་དེ་ nails། Nails། ན་རེད་ད། AIL་ལ་འདུག་ན་ཨེ་ nails། ལ་རེད་འདུག་བ། Nails། Nails་ལབ་ན་ང་ཚོ་ནམ་རྒྱུན་སེན་མོ་ལབ་ཡ་ཅིག་ཡོད། འོ་འདི་རེད། དེ་ནས་གཉིས་པ་དེ་ needle་རེད་ད། ན་ཨི་ཨི་ཨི་ར་ན་ཨི་ནི་ཌ་རེད་ད། ལ་ཨེ་རེད་ད། Needle། ཨེ་གི་སྒྲ་གདངས་དེ་ཤུགས་ཆེན་པོ་མེད་བྱས། Needle་ལབ་ན་ང་ཚོ་ནམ་རྒྱུན་ཁབ་འདྲ་བོ་དང་ཡང་ན་གཟེར་ཁ་འདྲ་བོ་དང་དེ་ཚོ་ལ་ལབ་ཀྱི་རེད། དེ་ནས་གསུམ་པ་དེ་ oil། OIY་ཅི་ཟ་ལ་རེད་ད། Oil། Oil་ལབ་ན་སྣུམ་བྱས། དེ་ནས་བཞི་པ་དེ་ paint་རེད་ད། པ་ཨེན་ན་ཊ་ paint། པ་ཅི་ཟ་AIA་རེད། པ་ཨེ་པེན་ན་ཊ་རེད་ད། Paint། Paint་ལབ་ན་ང་ཚོ་ཚོན་བཏང་ཡ་ཚོན་བཏང་གི་ཡོད། འོ་འདི་ལ་ལབ་ཀྱི་རེད། དེ་ནས་དེ་ཆུ་ལ་ pant་རེད་ད། པ་ཨེན་ན་ཊི་ཨེས་ pant། Pant་ལབ་ན་གང་དེ་paint་རེད་ད། འོ་དེ་ pant། Pant་ལབ་ན་ང་ཚོ་གོས་ཐུང་ལབ་ཡ་ཅིག་ཡོད། གོས་ཐུང་གོན་ཡ་ཅིག་ད་འོ་འདི་རེད། དེ་ནས་དེ་ཆུ་ལ་ pen། Pen་ལབ་ན་ང་ཚོ་སྨྱུ་གུ་རེད། པ་ཨེན་ན་པེན། སྨྱུ་གུ་ལ་ལབ་ཀྱི་རེད། དེ་ཆུ་ལ་ pencil། Pencil་ལབ་ན་པ་ཨེན་ན་པེན་ས་ཨི་ལ་སིལ་རེད་ད། Pencil་ལབ་ན་ཞ་སྨྱུག་ལ་ལབ་ཀྱི་རེད། དེ་ནས་ profit། པ་ར་ཨོ་པྲོ་ཧྥ་ཨི་ཊི་ཕིཊ། Profit། Profit་ལབ་ན་ཁེ་བཟང་ལ་ལབ་ཀྱི་རེད། ཁེ་བཟང་ཡ། འོ་འདི་རེད། དེ་ནས་དེ་ཆུ་ལ་ ruler། ར་ར། དེ་ནས་ཡུ་ལབ་འདི་ག་ཅི་ལབ་ན་དབྱངས་གཉིས་ཀྱི་མ་ལ་གསལ་བྱེད་གཅིག་མ་གཏོགས་མི་འདུག་བྱས་ཙང་ཨི་འདི་ཁོ་ལ་ཡུ་ལབ་ཅིག་ར་ཨུ་རུ། ལ་ཨར་ར་ལར། Ruler། Ruler་ལབ་ན་ང་ཚོ་ཐིག་ཤིང་རེད། ཐིག་ཤིང་། དེ་ནས་མཐའ་མ་དེ་ sandal། ས་ཨེན་ན་སེན། ཌ་ཨེ་ལ་འདི་ད་ sandal། Sandals་ལབ་ན་མང་ཚིག་རེད། ད་ལྟ་འདི་ན་སྲིད་ལྷམ་དེ་འདུག་ཨ། དངོས་གནས་བྱས་ན་འདི་རེད། ད་ལྟ་སྲིད་ལྷམ་ཡིན་པ་ཅིག་ལ་ཨ་ནི་འོག་ལ་ཨིན་ཀ་ཏོག་ཏོག་རོ་ཞིག་འདུག་ཨ། འོ་འདི་ལ་ sandals་ལབ་ཀྱི་རེད། འོ་འདུག་སེ་རེད།